ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལགས་སོ། ད་ད་རེས་ཅིག་ཞུ་ཡ་ཞིག་ག་རེ་ཡིན་ཟེར་བ་ཡིན་ན། ད་འཁྲབ་སྟོན་ཅིག་འགྲོ་བསམ་བྱུང་། ད་རེས་ཅིག་ད་ལྷག་དཀར་གྱི་འཁྲབ་སྟོན་ཅིག་འགྲོ་བསམ་ཞིག་དེ་ཡིན་ནས། འཁྲབ་སྟོན་འགྲོ་ཡ་ཞིག་བྱུང་མ་སོང་བ། ད་བཤད་ཡ་ད་ཡིན་དང་པོ་ཡིན་དུས། དེ་ན་བརྙན་ཐུང་ནང་དུ་བཤད་བཞིན་ཡོད། འཁྲབ་སྟོན་ཡོང་ཡིན་རྣམ་པ་ཚོ་ད། ཆུ་ཚོད་8་པ་བར་དུ་འཁྲབ་སྟོན་འཁྲབ་དེ་ནས་མར་ཡོང་ཡིན་བཤད་པ་ཡིན་པ། འོ་འདི་ལ་འདི་ཚང་མ་ད་ལན་ཆས་ད་འདི་ཚོ་པུ་ར་གོན་ཚར་ཡིན་རེད་བ། དེ་གོན་པུ་ར་ཕྱིན་སྦག་སྦག་བཏང་འགྲོ་དུས་ཙམ་པ། ད་ང་ཚོ་དེ་སྦེལ་ཀོབ་པའི་གཞིས་གྲོང་རྙིང་པ་ཀེམ་དང་པོ་ཡོད་རེད་བ། འོ་འདི་གི་ད་ལྟ་ཁང་ཀླད་22་དང་23་དང་23་གྱི་བར་འདི་གཡས་གཡོན་འདི་བར་ལ་ཁྱི་ཞེ་པོ་ཅིག་འདུག་ཁྱི་མང་པོ། ཁྱི་ཚང་སོ་སོ་ཁྱི་དེ་བདག་པོ་རྒྱག་མ་ཐུབ་ཅིག་ཁྱི་རྦད་དེ་ཕྱི་ལོགས་ལ་འཁྱམ་གྱི་རེད་བ། འཁྱམ་བྱས་ང་ཚོ་སྦག་སྦག་བཏང་ཡོང་དུས་ཙམ་སྦག་སྦག་ཁོ་རང་མདུན་ཁོ་རང་ཕྱིན་སོང་བ། འདི་བྱེད་དུས་ཙམ་པ་ལ་སྦག་སྦག་ཁྱི་ལ་འདུག་ཐུག་བྱས་ནི། དེ་རྣམ་པ་ཚོས་ག་རེ་ཞུ་ཡོད་ན་ད་འདི་རེད། ཁྱི་དེ་གིས་བདག་པོ་རྒྱག་མ་ཐུབ་རྐྱེན་གྱིས་རྗེས་ལ་སྐྱོན་ཡོང་ཡ་དེ། ག་འདྲ་བྱུང་བ་ཟེར་ན་ཁྱི་དེ་ཁྱི་བདག་པོ་གིས་ཁྱི་བདག་པོ་རྒྱག་ཐུབ་ཡོད་མ་རེད་བ། ཕྱི་ལོགས་འདྲ་མི་འདྲ་བཞག་ལྟ་མ་ལྟ་བྱས། ཁྱི་སོ་སོ་ཞུ་བཞིན་བྱས་པ་བྱས་དེ་དེ་དང་། ཁྱི་དེ་གིས་འདི་འདྲ་བཟོས་ཡོད་ད། སྦག་སྦག་འཕྲོ་བརླག་བཏང་ཟེར་བ། ང་ཚོ་གི་སྦག་སྦག་འདུག་སེ་མ་རེད། ཁྱི་ལ་ཁྱད་བྱས་སྦག་སྦག་མ་ཟ། ཁྱི་ག་འདྲ་སེ་སླེབས་ཡོད་ཐོབ་རྒྱག་སླེབས་ཡོད་ཞིག་ལ། ནམ་རྒྱུན་ཁྱི་དེ་འདྲ་ཡོད་མ་རེད་ད། ཁོ་ཚོ་ཧྲང་ཀ་ལ་ཁྱི་གློད་བཞག་དུས་ཙམ་པ་ལ་ཁྱི་ཞེ་པོ་ལྟ་གི་འདུག་ཁྱི་ལྟ་ཡ་དེ་མི་བསད་ཡ་ཉེན་ཁ་འདུག་ཁྱི་ལ་རྡུང་ཁ་ཐོན་ནས་མི་ཞིག་བསམ་བཏང་བས་ན། མི་དེ་ཁྱི་ཟེར་དུས་ཁྱི་མི་གལ་ཆེ་གི་རེད། ཁྱི་གལ་ཆེ་ཡ་གལ་མ་རེད་བ་བསམ་བཏང་བས་ན། དངོས་གནས། མི་འཁྲབ་སྟོན་ཞིག་འགྲོ་བསམ་ད་དེ་རིང་ངས་བ་ན་མ་ཕྱིན་ཞིག་ད་སྒང་ནས་འདུག་ཟེར་ནས་ལས་ཀ་མཐུན་འགྱུར་བྱས་ནས་ངས་འདུག་ཟེར་ནས་ཏི་སིན་སྒང་ནས་ད་ང་རང་ཚོ་དེ་ཐོག་ཁང་འདུག་ཟེར་ནས་སྐོར་ར་རྒྱག་འགྲོ་བསམ་བྱུང་། སྦག་སྦག་ཞིག་བཏང་ཡོང་དུས་ཙམ་ཆུ་ཚོད་ཕྱེད་ཀ་7་པ་ཟིན་མ་ཟིན་འདུག་བ་ཞིག་རེད། གཅིག་འགྲོ་ཤེས་དུས་ཙམ་པ་ལ་ཁྱི་མང་པོ་ཞིག་བསྡད་ཡོད་བསྡད་ཤག་ཁོང་ཚོས་ཐོབ་རྒྱག་གོ་རྒྱག་སྦག་སྦག་འདུག་ཟེར་ན་ཁྱི་འདུག་མདུན་སླེབས་ཤག་མ་རེད། ད་ཁྱི་དེ་གི་ཐོག་ལ་ཡ་གཅིག་བསམ་བློ་བཏང་ཡོང་དུས་ཙམ་ཁྱི་ལ་འདུག་ཐུག་ཆེ་ཐལ་ཞིག་ད་ཁྱི་གི་དེ་བསམ་དུས་ད་ང་རང་སྦག་སྦག་མ་རེད། ད་འདི་དང་མ་འདི་འདྲ་བཟོས་ཆོག་རུང་པ་ཟེར། དེ་རེད་ད་དེ། འཁྲབ་སྟོན་ཅིག་དང་འཁྲབ་པའི་བར་ཅིག་འགྲོ་བསམ་ནས་དེ་འདྲ་གི་བར་ཆད་རེད་ད་བསམ་བཏང་ད། ད་དེ་བར་ཆད་ཟེར་ནས་བསམ་བློ་ངས་བཏང་ཡོད་པ་གང་ཡིན་ཟེར་ན། ང་ཚོ་ཁྱི་བདག་པོ་དང་ཁྱི་ཡག་པོ་ལྟ་དགོས་འདུག་ཞུ་ཡ་དེ་ཡིན་དཀོན་མཆོག་ད་ལྟ་ད་ཨོ་ཟེར་མི་ལ་སོ་རྒྱག་འདྲ་མ་འདྲ་བྱེད་ཀྱི་རེད་བ། བསམ་བློ་བཏང་བའི་ནང་ནས་ད་ད་ལན་ཁྱི་དེ་གི་དོན་དག་ལ་ང་འདུག་སེ་རིག་པ་ར་འཁྲབ་སྟོན་འགྲོ་ཡ་ལས་གཟའ་ལྷག་པ་འཁྲབ་སྟོན་ཞིག་འགྲོ་བསམ་སོང་། ད་དེ་བར་ལ་ཁྱི་དེ་གི་ཆེད་དུ་ལ་འདུག་སེ་མ་རིག་པ་ར་སྦག་སྦག་བཏང་ཡོང་དུས་ཁྱི་དེ་བར་ལ་སླེབས་ཤག་ད་ཁྱི་མང་པོ་ཞེ་ཅིག་འདུག་དེ་ཧྲང་ཀ་དེ་ལ་དཀོན་མཆོག་ད་དེ་ཡིན་དུས་ཁྱི་བདག་པོ་དང་ཁྱི་ཡག་པོ་ལྟ་རོགས་བྱེད་མ་ཐུབ། དངོས་གནས་གསུམ་རྗེས་མ་ཁྱི་གི་གནས་ཚུལ་ར་ང་ཚོ་དེ་འདྲ་ཆགས་ར་ཁྱི་རིག་ད་ཆོག་རིག་གི་ད་ཆོག་རུང་མོ། དྲང་པོ་ཡིན་དཀོན་མཆོག་ཁྱི་ལ་མི་གལ་ཆེ་གི་རེད་མ་ཁྱི་གལ་ཆེ་ཡ་གལ་མ་རེད་བ་བསམ་བཏང་བའི་ནང་ནས། དེ་ཡག་པོ་མ་རེད་བ་དཀོན་མཆོག་གསུམ། དེ་འདྲ་ག་རེ་ཅིག་ལས་ཤོར་ཁྱི་མཚན་ནག་པོ་ལ་སྐྱེས་ཁྱི་མང་ང་ཞིག་འདུག་དཀོན་མཆོག་གསུམ་དེ་ཁྲིད་གཡས་གཡོན་དེ་ལ་ཡག་ནས། ཁང་ཀླད་22་དང་20་དང་འདི་བར་དུ་བ་ལ་ཁྱི་ཞེ་པོ་ཞིག་འདུག་བ། ག་རེ་ཟེར་བ་རེད་དཀོན་མཆོག་གསུམ། ཡག་པོ་མི་འདུག་ད་དཀོན་མཆོག་གསུམ། འདི་རྣམ་པ་ཚོ་བསམ་བློ་ཡག་པོ་གཏོང་རོགས་བྱེད་མ་འདུག་ངས་ད་ད་རིང་ངས་ཞུ་དགོས་དེ་རྒྱུ་མཚན་འདི་ཡིན་ད་དཀོན་མཆོག་ང་ཚོ་ཐད་ཀར་འཁྲབ་པ་ཕལ་ཆེ་ཆ་དཀོན་མཆོག་ཨེན་ཊར་ཊེན་མེན་ཊི་བྱེད་ཡ་ཞིག་ད་མི་ལ་སྐྱིད་པོ་བཟོ་ཡ་ཞིག་ང་ཚོ་ཅིག་འཁྲབ་སྟོན་ཞིག་འགྲོ་བསམ་ནམ་རྒྱུན་རྟག་པར་འགྲོ་གི་རེད། ད་རེས་ཁྱི་འདི་འདྲ་དེ་བཞག་ཤེས་ད་དཀོན་མཆོག་གསུམ། དེ་འདྲ་ག་འདྲ་ར་ཁྱི་དེ་དཀོན་མཆོག་གསུམ་དེ་འདྲ་ཁྱི་བ་ལ་ཁྱི་ཡག་པོ་བདག་པོ་རྒྱག་རོགས་བྱེད་ཞུ་ཡ་ཡོང་ནས། ད་ལྟ་ང་ཚོ་སྦག་སྦག་དང་འདི་ག་ལ་བསྡད་ཟེར་ཡ་མ་ཤེས་ཁུ་ར་ཆགས་བྱས་ཡ་མ་འདི་འཕྲོ་བརླག་རུ་ཕྱིན་སོང་ད་འོ་ནས་དྲང་པོ་ཡིན་རེད་བ། ད་དེ་སོ་སོའི་པེ་ཤ་སྤྲད་དགོས་རེད་བ་འོ་ནས། དེ་ཁྱེད་རང་ཚོ་གི་ཁྱི་བདག་པོ་རྒྱག་མ་ཐུབ་རྐྱེན་གྱིས་གནས་ཚུལ་ཆགས་ཀྱི་རེད་མ་གཏོགས། ང་ཚོ་འདུག་སེ་ང་རང་ཚོ་ཁུར་བྱས་ནས་ཁྱི་ལ་བརྡབ་བཞག་པ་ཁྱད་མ་རེད་བ། ང་ཚོ་ལམ་ཁ་འགྲོ་རྗེས་ཁྱི་ཐོབ་ལེ་ཡོང་གི་རེད། འདི་འདྲ་ག་འདྲ་རེད་ནས་བསམ་བཏང་དགོས་ར། འདི་ཉིན་གུང་ཁྱད་མ་རེད་བ། ད་ལྟ་ཡེ་མཚན་རུབ་མ་རུབ་འདི་འདྲ་ཞིག་རེད་ནི། ནང་ཁུལ་འདི་འདྲ་ཞིག་ལ་ཁྱི་ག་འདྲ་སླེབས་འགྲོ་ཡ་ག་འདྲ་སླེབས་འགྲོ་ང་ཚོ་ག་རེ་ཧ་གོ་གི་རེད། ང་ཚོ་སྦག་སྦག་མདུན་བཏང་འགྲོ་གི་རེད། ཐོབ་རྒྱག་འདི་འདྲ་སླེབས་པས་ན། ཡག་པོ་མ་རེད། ང་ཚོ་འདི་བཀག་བྱས་གཅིག་བཞག་བྱས་ནས་གྱོང་ང་ཚོ་རག་གི་འདུག་ད་བསམ་བཏང་པས་ན་ཁྱི་ལ་བརྡབ་བྱས་ད་ང་ཚོ་རག་ཡོད་ད། ཁྱི་དེ་སུ་ཡིན་ན་གང་ཞིག་ཁྱི་དེ་གང་བྱས་ཁྱི་དེ་བྲོས་བྱུང་སོང་། ཁོ་རང་ཡིན་ད་ག་འདྲ་རེ་ཆགས་ད་ངས་ཧ་གོ་མེད། ཡིན་ནའི་སྐྱོན་མི་ལ་ཆགས་སོང་། ངས་སྦག་སྦག་འཕྲོ་བརླག་འདུག་བཏང་སོང་ད་ཤེས་གོ་ད་འདི་ཚོ་དཀོན་མཆོག་ད་ད་ལྟ་གལ་མི་འདུག་ར་དཀོན་མཆོག་འདུག་ས་ད། ང་རང་ལག་པ་ཏིས་ན་སུ་འཁྲབ་སྟོན་གྱི་འཁྲབ་དགོས་བསམ་ཞིག་ད་འདི་བརྡབ་ལག་པ་ཏིས་བརྡབ་ཞིག་ད་ཁྱེད་ད་གནད་འགག་སྡུག་ཅག་སེ་ཁྱེད་རེད་མ་ཟད་ཡིན་ནའི་ད་དེ་ཚོ་མ་བཟོས་དེ་ཚོ་ཡག་པོ་མ་རེད་བསམ་ཞིག་བཏང་མིན་ན། འོ་འདི་ཡིན་ད་ད་ད་རེས་རྐྱེན་དེ་ག་རེ་གི་ཆེ་ཟེར་ཁྱི་གི་ཐོག་ལ་རྐྱེན་འཕྲད་མི་འདུག་གཞན་རྐྱེན་འཕྲད་དགོས་གལ་ཡོད་མ་རེད་དེ་ཚོ་ལ། ཁྱི་མང་པོ་ཅིག་རྣམ་པ་ཚོ་གི་བདག་པོ་རྒྱག་མ་ཐུབ་སོ་སོ་ཁྱི་དེ་ཚོ་ཧྲང་ཁར་མ་བཏང་ཤར་བ། འདི་འདྲ་བྱེད་དུས་ཡག་པོ་མ་རེད་བསམ་བཏང་ན། ད་ལྟ་གཅིག་དང་ང་ཚོའི་སྦག་སྦག་འདུག་དུང་ཁ་ཐོན་བསྡད་པ་རེད་མ་གཏོགས་རྗེས་ལ་མི་ལ་སོ་རྒྱབ་ཁྱེད་ཚ་དེ་ཡོང་སྲིད་ཀྱི་རེད་བ། ཁ་ནས་དགོངས་དག་ལ་འགྲིག་མ་རེད་བ་དེ། ད་དངོས་གནས་གང་ལྟར་ག་རེ་ཡིན་ན་ཡག་པོ་ཞིག་གཟབ་གཟབ་གནང་རོགས་བྱེད་ཞུ་ཡས་དཀོན་མཆོག་རྗེས་མ་ཁྱི་འདྲ་བོ་གནས་ཚུལ་འདི་འདྲ་ཆགས་ན་དཀོན་མཆོག་རིག་ཐག་ཆོད་རིག་ཡིན་ད། ང་ཚོ་མི་གལ་ཆེ་གི་རེད་མ་ཁྱི་གལ་ཆེ་གལ་མ་རེད་ད་བསམ་བཏང་མེད་ན། ངས་དྲང་པོ་ཡིན་ད། ག་རེ་དཀོན་མཆོག་གསུམ། དེ་མ་ཟད་དཔལ་འབྱོར་ར་ཞིག་ཨོ་ཟེར་སླེབས་སོང་བསམ་ར་ནི་ཁྱི་ར་སོས་ག་ཞིག་འདྲ་མ་ར་ཞིག་ཆུ་བོ་ཅི་མ་སྦྱིན་བདག་བྱེད་ཀྱི་འདྲ་བོ་ག་རེ་ཞིག་སྦྱིན་བདག་སྐྱག་པ་ར་བྱེད་ན་མ་ཞིག་དཀོན་མཆོག་བསམ་ལས་འོ་གཏོང་རོགས་བྱེད་མ་ཐུབ་དཀོན་མཆོག་རིག་ཐག་ཆོད་རིག་ཡིན་ད། ཁྱི་ལ་མི་རྩ་ཆེ་གི་མ་ཐུབ་ཁྱི་རྩ་ཆེ་གལ་ཡོད་མ་རེད་ད་ལྷོ་སང་། མི་གི་མི་ལུས་སེམས་རྩ་ཆེན་པོ་རེད་ད། ད་ག་པ་ད་མ་རེད་ད། དཀོན་མཆོག་དཔེ་སྡུག་ཅག་འདུག་ད་དཀོན་མཆོག་གསུམ་འདི་ཚོ་ག་རེ་རང་ག་ལ་ཁྱི་འདི་འདྲ་མང་པོ་དེ་འདྲ་དཀོན་མཆོག་གསུམ། ད་དུང་སྤུ་གུ་ཁ་ཤས་ཤིག་ཕན་པ་བསྡད་བྱས་སྙིང་རྗེ། སྤུ་གུ་དེ་ཚོ་ཕར་སྤུ་གུ་དེ་ཚོ་ག་རེ་བྱེད་ཀྱི་ཤེས་ཐུབ་མ་ར། དེ་མི་རྒན་པས་ཀྱི་བྱེད་དགོས་ད་བསམ་བློ་དང་ཀོན་ཊོལ་བྱས་ཏེ་ཁྱི་དེ་ཚོ་ལྟ་ཡ་དང་ཕར་བྱས་ཏེ། ག་དུས་ནས་མཚན་ལ་སོ་རྒྱབ་སྲིད་ཀྱི་རེད་བ། ད་ལྟ་ང་ཚོ་འགྲོ་དུས་ཚོ་ས་རུབ་མ་རུབ་ཅིག་རེད། ས་རུབ་ལ་རེད་འདུག་ར་ཞིག་ནག་ཁུང་འདྲ་བོ་ཞིག་ཆགས་བསྡད་རེད། ནག་ཁུང་ཆགས་འགྲོ་བྱེད་བསྡད་རེད། ད་འདི་འདྲ་ཅིག་ལ་ང་ཚོ་ཁྱི་འདི་འདི་འདྲ་སླེབས་འགྲོ་ཡིན་པ་ང་ཚོ་ག་རེ་ཧ་གོ་རེད། ད་ཁྱོད་རང་ཚོ་ལྷང་ཁ་ཁྱི་གློད་བཞག་པའི་རྐྱེན་གྱིས་གནས་ཚུལ་འདི་ཆགས་རྒྱུ་རེད་བ། ད་ང་སྤེ་དཀོན་མཆོག་གསུམ་དཔེ་སྡུག་ཅག་འདུག་ད། ད་འདི་ང་ཚོ་སྨན་དང་རིན་པ་དེ་ང་རང་སོ་སོས་བཏང་དགོས་རེད་བ། ད་ང་ད། སྦག་སྦག་འཕྲོ་བརླག་འགྲོ་རྒྱུ་དེ་པེ་ཤ་སོ་སོས་སྤྲད་དགོས་རེད་བ། ཤེལ་སྒོ་འགྲོ་ཆག་རྒྱུ་དེ་འདི་འདྲ་ཆག་ཡས་དེ་ཚོ་སྒོར་མོ་3000-4000་ཆག་ཡས་དེ་ཚོ་པེ་ཤ་སོ་སོས་སྤྲད་དགོས་རེད་བ་ད། འདི་འདྲ་དེ་ཁྱི་དེ་གིས་བཟོ་རྒྱུ་རེད་བ། ཁྱེད་རང་ཚོ་ཁྱི་བདག་པོ་མ་བརྒྱབ་ན་ཁྱི་དེ་གི་གནས་ཚུལ་ཆགས་རྒྱུ་རེད་བ། ང་ཚོ་གནོད་སྐྱེལ་རེད་ད། གནོད་ང་ཚོ་ཆགས་པ་རེད་བ། འཁྲབ་སྟོན་ཅིག་འཁྲབ་མི་དེ་ཚོ་དགའ་པོ་ར་བྱས། ང་ཚོ་འཁྲབ་གཞས་ཅིག་འཁྲབ་དགོས་བསམ་འགྲོ་དགོས་བསམ་ནས་འདི་ཡས་འགྲོ་ཡ་མེད་པ་བཟོས་སོང་། ད་གང་ལྟར་ད་རིང་ངས་འདུག་བཤད་པའི་རེད་བ། ང་རང་ཚོ་ཀེམ་གྱི་ནང་ལོགས་ལ་ཡོང་ནས་ཁྱི་དེ་ཡག་པོ་བདག་པོ་རྒྱག་རོགས་བྱེད་ཞུ་ཡ་ཡིན། ཕྱིན་ཆད་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ང་རིག་ཐག་ཆོད་རིག་གི་ད་ཁྱི་སུའི་ཁྱི་ཡིན་ནས་སུ་གང་ཁྱི་བརྩི་གི་མེད་ད། ཇོ་བོ་རིན་པོ་སོ་སོ་ཁྱི་བདག་པོ་རྒྱག་རོགས་བྱེད་མ་ཟེར། ད་ལྟ་ཁྱི་ནག་པོ་ཁྱི་ནག་པོ་ནང་གང་ཞིག་ཁྱི་ཞིག་འདུག་གང་ལྟར་འདི་ཁྱི་དེ་བྲོས་སོང་། གཏོང་སྒོ་རྒྱབ་ཆོག་གོ་མ་བིན་དེ། ཨ་ནི་ངས་ཧ་གོ་མ་སོང་། ངས་ཁྱི་དེ་སུ་ཡིན་གོ་ཚོད་མེད། གང་ལྟར་ཁྱི་དེ་ཁོ་རང་ཁོ་རང་ཅིག་པོ་རོབ་ལེམ་ཆགས་ཡོད་ད། མི་ལ་ང་འདུག་ཆ་དེ་ཁོ་པོ་རོབ་ལེམ་ཆགས་སྲིད་ར། ཁོ་ལོར་ཁྱེད་ནི་ང་འདུག་བྱེད་ར་བ་ཁོ་ཐོབ་རྒྱ་ལ། དཔེ་སྡུག་ཅག་ར་དཀོན་མཆོག་གསུམ། ཁྱི་དེ་འདྲ་པ་ར་བྱེད་མཁན་ག་བ་ཡོད་ར་དཀོན་མཆོག་གསུམ། དགོང་དག་ཡར་མར་འགྲོ་མི་འགྲོ་གི་ར་དེ་ཁྱི་སོ་སོ་ལྟ་ལྟ་སོ་སོ་རང་གར་ལྟ། ཁྱི་བདག་པོ་རྒྱག་དོན་སོ་སོ་རང་གར་ལྟ། ནང་ལོགས་ལྟ། དེ་འདྲ་ཡོང་བ་དེ་སྐེ་ལ་ཐག་པ་དང་བཏགས། སོ་སོ་སྐེ་ལ་བཏགས་ནི་ཁྱི་དེ་བཏགས། ག་རེ་ཇོ་བོ་རིན་པོ་ཆེ་ཚོ་ཁྱི་བར་དུ་སླེབས་ཏེ་ཁྱི་དེ་གི་དོན་དག་ལ་ང་ཚོའི་གནས་ཚུལ་འདི་འདྲ་ཆགས་ཡོང་ད། ད་ལྟ་དང་པོར་འདི་ངེད་ལ་མི་འདིར་ཆགས་ཡོད་ཚིག་རོ་ག་རེ་ཧ་གོ། ཇོ་བོ་རིན་པོ་ཆེ་ཚོ་ཁོང་ཚོས་ད་དངོས་གནས་གསུམ། ད་ནས་གསུམ་པ་ན་ང་ཚོ་ད་ལྟ་འདུག་བྱས་ན་ང་ཚོ་གྱོང་ཞིག་རག་སོང་སྟེ་ཁྱི་གི་ཐོག་ལ་གནས་ཚུལ་འདི་འདྲ་ཆགས་ནས་སྦག་སྦག་དེ་བརྡབ་བྱས་འདུག་བྱས་ཁོང་ཚོས་ད་བཟོ་དགོས་དོན་དུ་པེ་ཤ་དེ་འགྲོ་ལ་འགྲོ་སོང་འགྲོ་ཡ་ཡིན་པ་རེད་བ། དེ་མི་ཚང་སུའི་ཁྱི་ཡིན་ན་གང་ཅི་ཁྱི་དེ་གི་ཆགས་རྒྱུ་རེད་ད། ཁོ་རང་ཁྱི་ད་ག་རེ་ཤི་ཡིན་ན་ག་རེ་བྱེད་ནས་ག་རེ་གའི་མགོ་ཚོས་ཁྱད་མེད། བང་། དེ་འདྲའི་སྡུག་ཅག་དེ་འདྲ་ག་རེ། དཀོན་མཆོག་གསུམ། སོ་སོ་ཁྱི་སོ་སོ་བདག་པོ་རྒྱག་མ་འདོད་ཀྱི་ཧང་ག་ལོས་བྱས་ན་ག་རེ་ཟེར་བ་རེད། ང་ཚོ་འདུན་པ་མི་འགྲོ་ས་རེད་མ་ཁྱི་འགྲོ་ས་མ་རེད་ད། འདི་ཧང་ག་དུ་བ་ལ་ཁ་ཤས་ཀྱིས་ཁྱི་སྐྱག་པ་དང་འདྲ་མ་རེད་ཆུ་ད། ཚོད་ཟིན་འགྲོ་བྱེད་མ་ཤེས་དངོས་གནས། སོ་སོ་ཡར་མར་ཁྲིད་ནས་ཁྱི་ག་བ་ཁྲིད་ནས་སོ་སོ་སྐྱག་པ་དང་ཟེར། ག་བ་ཁྲིད་ནས་ཐག་རིང་པོ་ག་བ་ཁྲིད་ནས་ཁྲིད་མ་གཏོགས་ཧང་ག་ཡོད་དོ་ཁྱི་ཁྲིད་མ་ཡོང་བྱེད་མ་གཏོགས། ངས་ཤོད་ཀྱི་ད་དངོས་གནས་གསུམ། ང་ཚོ་ཧང་ག་དུ་བ་ར་ཁྱི་ལས་སུ་ཇོ་བོ་རིན་པོ་ཆེ་བཞག་མེད་ད། ཁྱི་ཟེར་མཁན་དེ་ཁོང་ཚོ་དགའ་བོ་མེད་ག་གི་སེམས་ཅན་སེམས་ཅན་ག་རེ་སེམས་ཅན། ཨ་ལ་དང་པོ་མི། དུད་འགྲོ་དུད་འགྲོ་ལ་སེམས་ཅན་མི་རེད་བ། དུད་འགྲོ་དུད་འགྲོ་གཅིག་ཆགས་གཉིས་ཆགས་སོ་སོ་དང་པོ་ཡག་པོ་བཟོས་སོ་ཐུ་ལ་མ་ཐུ་ལ་ཞིག་གང་ལ་ཁྱི་ག་རེ་བཏགས་ཡ་རེད། འདྲ་བོ་ཞུས་ད་དཀོན་མཆོག་གསུམ། ད་ད་ལན་ཚ་ཚ་ཚ་དཀོན་མཆོག་གསུམ་ང་ཚོ་དེ་གྱོང་རག་ད་དཀོན་མཆོག་ཐག་ཆོད་མི་རྒྱུ་ལག་པ་བརྡབ་འདི་འདྲ་བྱས་དཀོན་མཆོག་དཔེ་སྡུག་ཅག་རེད་བ་དཀོན་མཆོག་གསུམ། ཁྱི་དེ་འདྲ་ཧང་ག་ནས་གློད་ཤག་ཨ་བེ་རོ། ད་ལྟ་ཕ་གའི་སྤུ་གུ་ཁ་ཤས་ཤིག་ཁོ་རང་ཚོ་དེ་དྲི་སིན་འདི་ཡས་ཡིན་དེ་སྤུ་གུ་དེ་འདྲ་ས་ཡིན་ཁོ་རང་རྩེད་མོ་རྩེ་དེ་ཁོ་རང་ཚོ་རང་ཚོ། ད་ཁྱོད་ལ་གཉིས་ཡས་ན་མ་ཕེབས་སོང་བ་དེ་ཁོ་ཚོ་རོགས་པ་ཞིག་ད་མེད་ད་སྦག་སྦག་ག་ཚོད་བླངས་ཀྱི་རེད། བླངས་ཐུབ་མ་རེད་ང་ཚོ་ཡིན་ནས། ང་ཚོ་ལག་པ་དེ་ནད་པ་ཆགས་བསྡད་ཡོད་རེད་ད། ཇོ་བོ་རིན་པོ་ཆེ་ཚོ། མི་ཞེ་དྲག་ག་འགྲོ་ཡ་རེད་པ། དེ་ཟབ་སྤྲོས་རེད་པས་ཁོང་ཚོ་ཞུ་བྱེད་ག་ཆེ། འདི་གཟིགས་དང་དཀོན་མཆོག་གསུམ། དེ་དུས་ཤུ་བ་དུས་སུ་གོན་བྱས་ཁོང་ཚོ་ད་འཁྲབ་སྟོན་ཅིག་འགྲོ་བསམ་སོང་ཆོག་མི་མང་ལ་སྐྱིད་པོ་བཟོས་ཆོག་ང་རང་ཅིག་འགྲོ་བསམ་བསྡད་ཡོད་རེད་ད། ད་རང་ནས་ང་འདི་སོན་དེ་སྙིང་རྗེ་མི་མང་དུ་ཅིག་ཤོག་ཤོག་ལབ་ཀྱི་འདུག་ད་ངས་འགྲོ་ཡ་ཅིག་ཐབས་སྟོན་བྱས་འདི་པ་ར་དེ་ཧང་ག་དེ་ད་ག་རེད་དེ། གཞིས་གྲོང་རྙིང་པ་ཀེམ་དང་པོ་ཡོད་པ་དེ་སྦེལ་ཀོབ་པི། འོ་འདི་ཧང་ག་དེ་ད། དེ་ཁང་ཀླད་20ནས་22བར་དུ་ད་ག་རེ་རེད། དེ་ཚོ་བར་དུ་ཧང་ག་འགྲོ་ས་བྱེད་བ། འོ་འདི་ལ་ང་དེ་ཁྱི་སྟོང་ལ་དེ་འདུག་དཀོན་མཆོག་གསུམ། ཁྱི་སྐྱག་པ་ར་མང་ཞིག་བཞག་བཞིན་འདུག་ཁྱི་སྟེར་ཁོག་དང་ཆེན་པོ་ཆུང་ཆུང་འདྲ་མ་འདྲ་འདི་ནས་འདུག་དཀོན་མཆོག་གསུམ། དེ་འདྲ་ག་འདྲ་བྱས་པ་རེད། འདི་ན་མི་ལམ་ཁ་འགྲོ་ས་རེད་མ་གཏོགས་ཁྱི་འགྲོ་ས་མ་རེད་བ། ཁྱི་སོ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 ་ཁྱབ་ཁོངས་ག་བ་ཡིན་ན་ཁྱི་སོ་སོ་བདག་པོ་ཡག་པོ་རྒྱག་དགོས་རེད་དཀོན་མཆོག་གསུམ། དངོས་གནས་ཡག་པོ་མི་འདུག་ད་ཆོག་རུང་ད་ལྟ་ཁྱི་དེ་དཀོན་མཆོག་གསུམ། བྲོས་ནས་ཁ་བར་ཕྱིན་ན་གང་ཞིག་མ་གཏོགས་ཇོ་བོ་རིན་པོ་ཆེ་ང་ད་རུ་ཡག་པོ་རུ་རྩིས་རྒྱན་ད་ཇོ་བོ་རིན་པོ། ཁྱི་ནི་མི་རྩ་ཆེ་མེད་མི་ཁྱི་ག་རེ་རྩ་ཆེ་ཡ་རེད། སེམས་ཅན་རྩ་ཆེ་ག་རེ་དུད་འགྲོ་ག་རེ་རྩ་ཆེ་ཡ་རེད་དངོས་གནས་གསུམ། དཔེ་སྡུག་ཅག་རེད་ད་དཀོན་མཆོག་གསུམ། ནང་མི་སོ་སོ་ཁྱི་བདག་པོ་རྒྱག་རོགས་བྱེད་མ་ཤེས་ཇོ་བོ་རིན་པོ་ཆེ་རྗེས་མ་གནས་ཚུལ་འདི་འདྲ་ཆགས་ཡོད་ང་ངའི་རྩ་ལ་ཁྱི་དེ་ངོ་ཇོ་བོ་རིན་པོ་རིག་ཡིན་ད་ངས་བཞག་མེད་ད། ག་རེ་མ་ག་རེ་ཡིན་ནས་དཀོན་མཆོག་དྲང་པོ་ཡིན། དཔེ་སྡུག་ཅག་འདུག་དཀོན་མཆོག་གསུམ། མི་དེ་ཁོ་ཚོ་ད་རེས་སྐྱིད་པོ་བྱས་ན་ཕ་ཡུལ་རོགས་པ་དེ་འདྲ་ཤོག་ཟེར་ན་འཁྲབ་སྟོན་རེ་བཞག་འགྲོ་སོང་ཟེར་ག་ཡོད་རེད་དཀོན་མཆོག་གསུམ། ཁྱི་དེ་འདྲ་གི་ད་པ་ར་ད་ག་བར་ཆད་ཀྱི་དེ་གནས་ཚུལ་དེ་འདྲ་རེ་ཆགས་ད་ཐོབ་རྒྱག་པ་རྒྱག་དཀོན་མཆོག་གསུམ། དཔེ་སྡུག་ཅག་འདུག་དཀོན་མཆོག་གསུམ། དེ་གང་ཡིན་ནས་ད་རེས་ཞུ་ཡས་སྐད་མི་འདུག་རྣམ་པ་ཚོ་དངོས་གནས་གཟབ་གཟབ་གནང་རོགས་བྱས། ཁྱི་བདག་པོ་སུ་ཡིན་ནས་སོ་སོ་ཁྱི་དེ་ཡག་པོ་སྐྱོན་བརྗོད་བྱེད་རོགས་བྱེད་ཞུ་ཡས། ཁྱི་དེ་འདྲའི་སྤྲང་རྐྱང་སྤྲང་དེ་འདྲའི་མ་བྱེད་རོགས་བྱེད་མ་གཏོགས་དཀོན་མཆོག་གནས་ཚུལ་དེ་འདྲ་དེ་ད་ལྟ་ང་གནས་ཚུལ་དེ་འདྲ་བྱས་འདི་ལས་སྡུག་ག་ཡོང་སྲིད་ཀྱི་རེད་བ། སུ་ཡིན་ནས་ལབ་ཐུབ་མ་རེད་བ། ད་ལྟ་ད་འོ་ཟེར་རེད་དེ། སྦག་སྦག་རེད་དེ་ཟེར་ལག་པ་དེ་བྲེག་ཡ་རེད་དེ་ད་ད། མ་སྟོན་ར་འདི་འདི་བཤད་མ་བཤད་ར་ཞིག་བཤད་དགོས་རེད། འདི་ཚོ་གནས་ཚུལ་ཆ་རྒྱུས་འདི་བཤད་དགོས་རེད། ཁྱིམ་ཁང་གོ་ཆ་མེད་འདི་སྟོན་དགོས་རེད། མི་ག་གོ་གོ་ཚུད་དགོས་མི་འདི་ཚོས། ང་ཚོ་བོད་མི་ཚོ་སུ་ཡིན་ནས། འོ་འདིར་ད་འདི་ཡིན་དུས་ཙམ་པ་དངོས་གནས་ད་ལྟ་ང་ཚོས་འདི་ངས་འདི་བཤད་ཚར་ཡིན། ཨ་ནི་ཁྱི་འདི་བདག་པོ་ཡག་པོ་རྒྱག་རོགས་བྱེད། ཚོད་རང་ཁྱི་སུ་ཡིན་ནའི་ག་རེ་ཁྱི་ལ་དགའ་པོ་ཡོད་ན་ག་རེ་ཡིན་ནའི་སོ་སོ་རང་གི་བདག་པོ་ཡག་པོ་རྒྱག་རོགས་བྱེད། ཁྱི་ཡག་དགའ་པོ་ཡོད་ན་ག་རེ་ཡིན་ནའི། ཡིན་ནའི་ཧྲང་ཁ་དེ་འདྲ་སླེབས་ད་ལྟ་ང་ཚོ་འདྲ་པོ་ཆགས་པ་ཡིན་ན་རྗེས་མ་དེ་འདྲ་བྱས་ན་དཀོན་མཆོག་རིག་ཐག་ཆོད་རིག་ཡིན་ད་ཁྱི། ཁྱོད་རང་པོ། དཔེ་སྡུག་ཅག་རེད་དཀོན་མཆོག་མི་བསད་ཡ་ཉེན་ཁ་འདུག་ཁྱི་དེ་གི་དོན་དག་ལ། ཆོས་ཤེས་རྣམ་པ་ཚོ་ག་རེ་ཆོས་རང་། འོ་ད་རེད་ད་ཞེ་དྲག་ཞུ་ཡས་གང་མེད། འོ་འདི་རྣམ་པ་ཚོ་ཚང་མས་བདག་པོ་ཡག་པོ་རྒྱག་རོགས་བྱེད་དང་། ང་རང་འདི་ད་ལྟ་ལག་པ་འདི་བརྡབས་སོང་དཀོན་མཆོག་གསུམ་སྦག་སྦག་ཡི། ད་གང་ཅག་45་ཞིག་འགྲོ་གི་ཡོད་རེད་ག་རེ་ཧ་གོ། ཁོ་འདི་ཤེལ་སྒོ་འདྲ་བོ་འདི་ཆག་བྱས་སོང་འདི་སྒང་འདི་ང་རང་གི་ཝིན་ཤེ་ཌར་ལབ་ཡ་བྱས། འོ་འདི་དཔེ་མ་ཟེར་བ་འདི་ཚོ་སྒོར་མོ་3000་རེད་དེ་གོང་ཆེན་པོ་རེད་འདི་ཚོ། ད་འདི་ད་དོན་མེད་དེ་འདི་ཁྱི་འདི་གི་དོན་དག་ཆགས་རེད། བསམ་བློ་བཏང་བས་ན། ཆོས་རང་པ་དཔེ་སྡུག་ཅག་དང་དེ་མ་དུས་ཟེར་ད་སྨན་བཅོས་བྱེད་དགོས་ར། འགྲོ་སོང་བཏང་དགོས་ར་འདི་ཚོ་པེ་ཤ་སྤྲད་དགོས་ར། པེ་ཤ་མ་སྤྲད་འགྲོ་སོང་ཡོང་མ་རེད་བ། ད་ད་ག་པ་ད་དོན་དག་ཆུང་ཆུང་ཅིག་ལ་གནས་ཚུལ་དེ་འདྲ་ཆགས་ར་ད་ཕར་འགྲོ་ཡས་དོན་དག་ཨ་ནི་སྦག་སྦག་དེ་དེ་ནང་བཞིན་འགྲོ་སོང་འགྲོ་དགོས་ར་ད། ཆོས་མེད་ཀྱི་ཞུས་འདུག་དཀོན་མཆོག་གསུམ། དཔེ་སྡུག་ཅག་འདུག་དཀོན་མཆོག་ཁྱེད་འདི་ད་ལྟ་གི་ཞུ་ཡས་གང་མི་འདུག་ད་ལགས་ཐ་མ་བདག་རེད། ཁྱེད་བདག་པོ་ཡག་པོ་རྒྱག་རོགས་བྱེད་ཞུ་ཡས་དཀོན་མཆོག་བདག་རེད། ང་རྩ་ལ་གནས་ཚུལ་འདི་འདྲ་ར་ཆགས་ཙང་ང་ཇོ་རོང་པ་ཚོ་ཁྱེད་ཁྲིད་ལས་ཙང་ང་ཁྱེད་སྦག་སྦག་བདག་ར་བཀག་ཅིང་ཁྱེད་བདག་ར་ངས་པིར་གིན་ད། དཀོན་མཆོག་ཐུག་མོ་དུ་སྐད་ཆ་མེད། ད་ལྟ་བུ་དུ་ཁྱེད་འདི་ཐུག་རེད་ད། གནས་ཚུལ་འདི་ཆགས་རེད། དཔེ་སྡུག་ཅག་དཀོན་མཆོག་ད་ལག་པ་དེ་འདི་ཟེར་ན་གི་འདུག་དཀོན་མཆོག་གསུམ་ག་རེ་བྱེད་ན་ཧ་ཡོད་དགོས་མི་འདུག་ད་ལྟ་ཁྱེད་བྱེད་མི་འདུག་དུས་ད་འདི་འོ་ཟེར་རེད་ད། འོ་འདུག་ཞེས་ད་རེད། རྣམ་པ་ཚོ་ག་རེ་ནས་ད། རླུང་ལ་འདུས་མི་ག་རེ་ནས་དོན་ཟེར་གི་རེད་ད། ང་ཚོ་དེ་བདེན་པ་ཡིན་རྣམ་པ་ཚོ་ཤེས་དགོས་ད། འོ་དེ་བདག་པོ་ཡག་པོ་རྒྱག་རོགས་བྱེད་ད་རེད། ཁྱི་མང་པོ་ཞིག་འདུག་ཁྱི་སྤང་ཁྱི་དེ་འདྲ་མང་ཞིག་འདུག་སོ་སོ་ནང་ཁྱི་ཡིན་ན་ག་རེ་ཡིན་ན་སྤང་ཁྱི་མང་པོ་ཞིག་འདུག་འོ་དེ་དོན་དག་ལ་མི་སྲོག་འགྲོ་ཡ་ཉེན་ཁ་འདུག་ད། གཟབ་གཟབ་བྱེད་རོགས་བྱེད་མི་རྣམ་པ་ཚོ་ཚང་མས། ང་ཚོ། འོ་དེ་ཡིན་དུས་ཁྱི་བདག་པོ་ཁྱོད་རང་ཚོ་ག་རེ་ཡིན་ནས་དེ་ཧྲང་ཁ་ཁྱི་ཡོད་པ་དེ་ཚོ་ཁྱོད་རང་གཟབ་གཟབ་བྱེད་རོགས་བྱེད། ད་ག་ར་དེ་ལ་ཞུ་ཡས་གང་མེད། འོ་ད་རེད། ཁ་ཤས་དགའ་མ་དགའ་དེ་འདྲ་དགའ་ངེས་ཡག་ང་ལ་དགའ་ངེས་འགྲོ་ཡོད་ན་ཀུན་སྤྱོད་སྙིང་རྗེ་བསམ་པ་རེད། མ་དགའ་ངེས་དེ་ཚོ་ན་འོ་ད་དུང་ཅིག་བྱུང་ན་བསམ་དྲན་དེ་རེད། ས་ཕོ་རྒྱུ་ཁ་ཤས་ཀྱིས་མ་དགའ་དེ་འདྲ་འདི་ཚོའི་འདྲ་མ་རེད་ཡོང་སྲིད་ཀྱི་རེད་བཤད་སྲིད་ཀྱི་རེད་དེ་ཚོ། འོ་འདི་ལས་ལབ་ཡོད་ད་ངས་རྐང་བཙུགས་ནས་དགའ་མ་དགའ་དེ་ཚོ་ལ་ཆོག་རུང་པ། འོ་འདི་རེད་ཞུ། འོན་ཀྱང་གཞན་ད་རེས་སྤུས་གཙང་ཞིག་ཆགས་དགོས་བསམ་སྟེ་གོ་ཡ་རེད་ཨ་བའི་རོ་རེད། བང་འགྲོ་ཁྱི་དེ། ཏག་ཏག་ཞིག་ཆོག་རུང་པ་ཚོ་ད། དོན་དག་མེད་སར་གྱོང་སྤྲད་ཆོག་ཆོག་མི་རྒྱུ། ཕ་གི་མ་ལས་ག་ལ་སོ་སོའི་སྦག་སྦག་དེ་དང་ཤེལ་སྒོ་དེ་འཛུལ་པར་བཟོས་དང་45་ནི་བདག་འགྲོ་ཡ་ཡིན་པ་རེད། འོ་ད་རེད། ལགས་སོ་ད་རེད། ད་རེས་བཀའ་མོལ་དེ་མ་ཞུ་རང་ཞུ་ཐུབ་སོང་། དེ་དུས་རྣམ་པ་ཚོ་ཁྱི་བདག་པོ་དེ་ཚོ་ཡག་པོ་ཞུ་རོགས་བྱེད་ཟེར་ལ་ཡིན། ད་ལྟ་འདི་ཧྲང་ཁ་སྐད་ཆ་དེ་ངས་བཤད་བྱས་ཡོད། ཁ་ལན་20་དང་འདི་བར་ས་གཡས་གཡོན་དེ་ང་ཚོའི་སུ་ལམ་ཁ་ལམ་ཆེ་ས་དེ་དཀྱིལ་མ་འགྲོ་ས་དེ་འོ་དེ་རེད། འོ་དེ་ད་22་དང་23་བར་དེ་རེད་བ། འོ་དེ། འོ་དེ་ན་ད་གཡས་གཡོན་22་23་24་25་དེ་ཚོ་ཁྱི་བར་དུ་ཧྲང་ཁ་དུ་བ་འཁྱམས་དེ་ཡོད་ས་རེད་བ། དེ་བར་ལ་མི་ལམ་ཁ་འགྲོ་ས་ལས་ཁྱི་དེ། འདི་རེད། ད་ན་གནས་ཚུལ་འདི་ཆགས་རེད། འདི་ལས་ལྷག་འདི་ལས་ཆེ་ཡོང་སྲིད་ཀྱི་རེད་བཤད་ཐུབ་ཀྱི་མ་རེད་བ། ད་ལྟ་ང་ལ་བྱུང་མ་རེད་བ། འོ་ད་དེ་ག་རེད། རྣམ་པ་ཚོ་ག་རེ་ནས་ཁྱི་བདག་པོ་ནི་གཟབ་གཟབ་བྱེད་རོགས་བྱེད་མ་གཏོགས། ད་ལྟ་ང་གནས་ཚུལ་འདི་འདྲ་ཅིག་རེད་ཟེར་ད་ངས་དེ་རང་ཚོ་མ་ད་དུ་སྟོན་པ་ཡིན་པ། འོ་དུ་ཆགས་པ་རེད། ད་ལྟ་འདི་ལས་ང་ད་ལྟ་སྦག་སྦག་ལངས་དེ་ཞིག་ཁ་གོ་རེད། སྦག་སྦག་བློ་སྦག་སྦག་མ་རེད་དེ་ཡོད་རེད། ཐོབ་རྒྱག་གོ་རྒྱག་དཀོན་མཆོག་ཕ་ཉེ་ཁྱོད་ཕོ་གསར་གཉིས་འདུག་དཀོན་མཆོག་གསུམ། ཁོ་རང་གཉིས་ཡོང་ཆེད་སྐུ་ཅིག་རྒྱག་རོགས་བྱེད་ལས་ཡག་རྒྱག་རོགས། ངས་ག་བ་རྒྱག་ཐུབ་ད། སྦག་སྦག་ལྗིད་ཁོག་ཆེན་པོ་དེ་འདྲ་ཀི་ལོ་300་མན་ཙམ་རེད་ཡོད་དེ་རེད། འདི་ག་ལ་ང་མ་རེད་ལག་པ་དེ་ན་བསྡད་འདུག་འོ་འདི་ཡིན། ལགས་སོ། ད་རེད་རྣམ་པ་ཚོ་ཚང་མས་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ཁོ་སྦག་སྦག་བཏང་འགྲོ་དུས་ཙམ་པ་ལ་ད་ཁྱི་དེ་འདྲ་ཐོབ་རྒྱག་ཡོང་བ་དེ་དཀོན་མཆོག་བསམ་བློ་བཏང་དགོས་འདུག་མ་གཏོགས། གནས་ཚུལ་ཆེན་པོ་ཆགས་ས་རེད་ད་དེ་བ་ལ། ད་ལྟ་ད་ང་ལ་གནས་ཚུལ་དེ་འདྲ་ཆགས་པ་རེད་དེ་དངོས་གནས། དེ་རྗེས་ལ་འདི་ལས་ཆེ་དེ་འདྲ་ཡོང་སྲིད་བཤད་ཐུབ་མ་རེད་བ། ཁྱི་དོན་དག་ལ། འོ་འདུག་ཟེར་ནས། ཁྱི་བདག་པོ་འདི་ཚང་མ་གཟབ་གཟབ་གནང་རོགས་བྱེད་ལ་ཡ། དངོས་གནས་སོ་སོ་ཁྱི་ལ་བདག་པོ་ཡག་པོ་སྤྲད་རོགས་བྱེད། དགོང་དག་དེ་མ་སླེབས་རོགས་བྱེད། ཁྱི་སོ་སོ་ནང་ལ་ཉར་རོགས་བྱེད། ཡང་མིན་ན་ཁྱི་དེ་ཚོ་ཕར་རྩིས་སྤྲད་ཕར་ས་ཆ་གཞན་དག་ལ་ཕར་ཕུད་བྱས་བདག་པོ་རྒྱག་ཐུབ་མི་འདུག་ན། ཕ་གི་བཞག་ས་ཡོད་རེད། ཁྱི་སྤྲད་ས་ཡོད་རེད། དེ་ནས་ཕར་སྤྲད་དགོས་རེད། གར་ཅི་ཉར་དགོས་རེད། ཕྱི་ལོགས་སྐྱག་པ་འདྲ་མ་རེ་བཏང་མི་ལས་ཨབ། ད་ད་ལྟ་ནང་བཞིན་གནོད་སྐྱེལ། གནོད་སྐྱེལ་མ་གཏོགས་ཕན་སྐྱེལ་མི་འདུག་ཨ། ཆོས་རང་པོ། འོ་ན། ཁ་ལག་དེ་འདྲ་མ་རེ་བྱུང་ན་སོ་སོའི་ནང་གསོས་ཕ་ཡག་པོ་བཞག་ནི། དེ་སོ་སོ་ལྟ་སོ་སོ་ལྟ་ཡག་པོ་ཞིག་ཕ། ཁྱོད་ཚོ་འདྲ་མ་རེ་དེ་འདྲ་བྱས་ན་གནོད་སྐྱོན་མི་ལ་ཡོང་གི་འདུག་ཨ། དེ་ད་ང་ཚོའི་གནས་ཚུལ་དེ་ཆ་རྒྱུས་དེ་ཚོ་གར་ཆུག་རེད་ད། འདི་ནང་མི་དེ་བསྟན་པ་ཁྱེད་རང་ཁྱི་བྱས་ཟེར་ན། ཁོས་བྱེད་ཐུབ་ཀྱི་རེད་ད། ཨང་གོ་ཞོལ་དུ་ཆོས་རང་པོ་དཔེ་ཆོས་པང་དེ་རེད་ཡག་པོ་མི་འདུག་ད། འོ་ད་རེད། ལགས་སོ། ད་ཞེ་དྲག་གི་བཤད་མེད། ད་ག་རང་ཞིག་ད་ད་རེས་རྩིས་ཤིག་དེ། འོ་འདི་བྱས་སོང་དེ། སྒོར་གཞས་རེད་ད་འགྲོ་ཡས་བྱུང་མ་སོང་། དགོངས་དག་དོན་ཞུ་ཡིན་རྣམ་པ་ཚོ་ཚང་མ་ལ། ཁ་ཤས་ཡོང་རོགས་བྱས་ན་བསམ་དྲན་དེ་ངས་འདི་འདྲ་ཡོད་དེ། རྣམ་པ་ཚོ་ད་ལྟ་གནས་ཚུལ་འདི་ངས་ཤེས་པའི་རྣམ་པ་ཚོ་འོ་གནས་ཚུལ་འདི་ཐོས་ད་ལ་ཡ་སྒོར་གཞས་འགྲོ་ཐུབ་མ་སོང་ནས། དགོངས་དག་ཐུགས་བདེན་ཞུ་ཡིན། རྣམ་པ་ཚོ་ཚང་མ་གཞན་ད་རེས་སྐྱིད་པོ་འཁྲབ་སོང་། ང་རང་དང་པོ་ནས་ངེད་ཀྱི་འདི་སྒོར་གཞས་དུས་སུ་ཡོང་ཡིན། ཆུ་ཚོད་འདི་འདྲ་ཅིག་འཁྲབ་ཡས་ནི་ངོ་མ་འགྲོ་ཡས་ངེད་ཀྱི་རྣམ་པ་ཚོར་གསལ་བསྒྲགས་བྱས་ཡོད། ངས་ཡུ་ཊུབ་ནང་བཏང་ཡོད། མང་པོ་ཞིག་ཕེབས་ཡོད་རེད། ད་ལྟ་ཐོལ་རྒྱག་ལ་ཆུ་ཚོད་7་པ་ཟིན་མ་ཟིན་ཅིག་ལ་ཁྲུ་དུ་ཆ་ག་བརྗོད་ཟེར་ནས་གནས་ཚུལ་འདི་འདྲ་ཆགས་སོང་རེད་བ། ཐོལ་རྒྱག་སྒོ་རྒྱག་དེ་ནས་དེ་ཀེམ་དང་པོ་ང་རང་ཞི་ཀྲུ་རྙིང་པ་སྦེལ་ཀོབ་ཀེམ་དང་པོ་ར། ད་དེ་ནས་ང་སྦག་སྦག་ཐང་ནས་ཡར་འགྲོ་དུས་ཙམ་པ་ལ་ག་བ་ཡོད་རེད། ཁྱི་མང་ང་ཞིག་དང་ཐོལ་རྒྱག་སྒོ་རྒྱག་ང་སྦག་སྦག་ཐང་འགྲོ་འདུག་ཟེར་ནས་ཁྱི་སླེབས་ཤག་མ་རེད། ཁྱི་དེ་འདུག་ཟེར་ནས་ཁྱི་སྤུ་དེ་འཇམ་པོ་ཡོད་པ་ར། དེ་འདྲི་ད་ཤོད་ཡ་ཡིན་པ་ར། དེ་ཁྱི་སྤུ་དེ་འདུག་ཟེར་ཁྱི་བཏགས་ཟེར་ཁྱི་ཐལ་སོང་། ཁྱི་དེ་ངའི་སྦག་སྦག་མ་རེད། སྦག་སྦག་འཇུག་གོ་ཆེན་པོ་ར། དེ་ངས་ད་དེ་མ་སྟོན་ཡ་དེ་ད་ག་རེ་ཡིན་འདུག་ཟེར། འདུག་བྱས་ཏེ་དེ་ལག་པ་དེ་ཟེར་ན་ཐིང་ཐིང་བྱེད་དུ་བ། གཞས་དེ་འཁྲབ་ནས་ཡག་པོ་མི་འདུག་འོ་འདི་ཞུ་ཡིན་རྣམ་པ་ཚོ། འདིའི་ཐོག་ལ་ཡང་གནས་ཚུལ་འདི་འདྲ་ཆགས་སོང་བ་འདི་དགོངས་དག་ཐུགས་བདེན་ཞུ་ཡིན་རྣམ་པ་ཚོ་ལ། ལས་ཐོག་མ་སོང་ན་ཁ་ཤས་ང་ཡོང་གི་ཟེར་བྱས་ཏེ་ཁ་ཤས་སླེབས་རྒྱུ་རེད། ཉིན་བྱས་ཡང་ཁོ་ཆོབ་ཚ་བའི་རྡོག་རྡོག་ཉིན་བྱས་ཅིག་ལྟ་བ་སོང་ན་ཡོང་ངེས་འདི་འདྲ་ཡོད་རེད། དེ་ཡིན་ནས་འདི་ཐོག་ལ་ད་རེས་གནས་ཚུལ་འདི་འདྲ་ཆགས་བསྡད་པའི་སྐབས་ལ་ཡོང་ཐུབ་མ་སོང་། དགོངས་དག་ཐུགས་བདེན་ཞུ་ཡིན་རྣམ་པ་ཚོ་ཚང་མ་ལ། ཁ་ཤས་དེ་བསམ་གྱི་དྲན་ཡོང་ངེས་འདི་ཚོ་ཡིན་ན། དགོངས་དག་ཞུ་ཡས་ཡིན། ང་རང་འདི་འདྲ་རེ་ཆགས་སོང་ར། ཧུམ་ཅོ་ཐོལ་རྒྱག་གོ་ཅོ་ཁྱེད་དེ་ཧུམ་གནས་སོང་དཔེ་སྡུག་ཅག་རེད། ཧུམ་ཅོ་སོང་། མི་སྐྱིད་པོ་ཞུ་བཞིན་ད་རེས་བས་ལྷོད་ལྷོད་ཅིག་སྙིང་སྐྱིད་པོ་ཅིག་འཁྲབ་དགོས་བསམ་བསྡད་ཡོད། ད་དུག་ལོག་འདི་ཚོ་གྱོན་ཕྱིན་ག་བ་ཡོད་རེད། འདི་འདྲའི་ཧུམ་ཅོ་ཐོལ་རྒྱག་གོ་ཅོ་ཁྱེད་དེ་འདི་འདྲ་ལེན་འདི་འདྲ་བྱས་སོང་། རང་ཅག་ཚོའི་ལོ་ཁེ་སི་ནང་ལ་ཡ། ལགས་སོ། ད་རེས་དགོངས་དག་ཐུགས་བདེན་རྣམ་པ་ཚོ་ཚང་མ་ལ་ནི་ད་རེས་བྱུང་མ་སོང་། རྗེས་ལ་ཡག་པོ་ཞིག་གྲགས་སོང་། རྗེས་མ་ནེག་སི་གཟའ་ལྷག་པ་ལ་ཡིན་ད་སྐྱིད་པོ་ཞིག་ད་རེད། ད་སྡུག་ཅག་ད་གས་དྲན་མ་སོང་བ་ཡིན་ནས་ད་ཅིག་ཏིས་ད་བ་དེ་ད་བར་བ། ཁོ་ཕྱི་ལ་མེད་ནས་ནང་ཟུག་ལས་ཚིག་ར་ལ་ཐུག་མར་བ། འོ་འདི་ཞུ་ཡིན། ལགས་སོ། ད་རེད། ལྷན་རྒྱས་རྣམ་པ་ཚང་མ་ལ་ད་རེས་སླེབས་ཐུབ་མ་སོང་། འདི་ངས་གནས་ཚུལ་འདི་ངས་རྣམ་པ་ཚོ་ཞུ་བཞག་ཡོད། མ་ཟད་ད་རེས་ཀེམ་དང་པོ་ཞུ་རུ་རྙིང་པ་དང་པོ་འདི་ཁང་ཀླད་20་དང་22་འདི་ཚོའི་བར་ཁྱིམ་མཚེས་འདི་ཚོ་ཁྱི་བདག་པོ་ཡག་པོ་རྒྱག་རོགས་བྱེད་ཞུ་ཡ་ཡིན། ནས་དང་པོ་ཡིན་ད། ཁྱི་བདག་པོ་ཡག་པོ་རྒྱག་རོགས་བྱེད། རྗེས་མ་གནས་ཚུལ་ར་རྗེ་དཀོན་མཆོག་འདི་འདྲས་རེད་བྱས་ན། ང་ནི་ཁྱི་རུས་ད་ཅོར་རིགས་ཡིན་ད། སྐད་ཆ་ད་ག་རེད། གཞན་ཇི་འདྲ་སྐད་བཤད་མེད། འོ་སེམས་པ་བྱང་ཆུབ་བྱང་ཆུབ་སྐད་མ་རེད། བྱང་ཆུབ་ཁྱོད་རང་ཚོ་གི་སེམས་པ་ཟིན་མ་ཐུབ་པས་ན་ང་ཚོ་བྱང་ཆུབ་ག་རེ་ཟིན་པ་རེད། སོ་རྒྱབ་འདི་འདྲས་རེད། ཁྱི་གི་སྐྱ་འདི་འདྲས་བྱེད་ཀྱི་མ་རེད། ང་ཚོ་བྱང་ཆུབ་ག་རེ་ཟིན་པ་རེད། གཟུགས་པོ་ནད་པ་ཆགས་པ་ར་བྱང་ཆུབ་ཟིན་པ་རེད། གྱོང་དེ་ང་ཚོ་སྐྱེ་བྱང་ཆུབ་ང་ཚོ་ཟིན་པ་རེད། བྱང་ཆུབ་སེམས་དཔའ་ང་ཚོ་ཁྱི་དགོས་རེད། འོ་འདི་ཡིན་དུས་ཙམ་པ་བསམ་བློ་ཡག་པོ་བཏང་རོགས་བྱེད་ཞུ་ཡས། ད་ག་རེད། ཨོ་ཁེ། བོད་རྒྱལ་ལོ། ད་ད་རེས་འགྲོ་ཐུབ་མ་སོང་། ལགས་སོ། ད་རེས་རྣམ་པ་ཚོ་དགོངས་དག་ཐུགས་བདེན་ཞུ་ཡས། གནས་ཚུལ་འདི་ངས་ཞུ་བཞག་ཡོད། བཀྲ་ཤིས་བདེ་ལེགས། ཨོ་དེ་གཅིག་ཞུ་ཡ་ཅིག་ལ་ག་རེ་ཟེར་ན། ད་ང་ཚོ་དེ་སྐོར་ར་དེ་ཞུ་དུས་ང་ཚོ་སྤུན་ཀྱག་དང་ཚོ་སྐོར་ར་འགྲོ་སྐོར་ར་ད་ཞྭ་གོ་དུ་འགྲོ་དུས་ཙམ་པ་དུ་ཀེམ་དང་པོ་ནས་དུས་ཙམ་པ་ལ་ཤིང་པོ་དུས་ཕར་ཚོ་ཡ་སྐོར་ར་འགྲོ་དུས་ཙམ་པ་ན་དེ་དུས་སྐོར་ད་དེ་ཡང་ད་འཛོམས་ཆོག་ཁྲིད་དེ་ནས་ཁྱི་མང་པོ་ཞུ་དང་འདི་ཁྱི་དེ་གི་སོ་རྒྱག་ཡོང་ད་ཁྱི་འདི་ཚོ་འདི་འདི་སོ་སོ་ཁྱི་ཅིག་ཁྱི་སུ་ཅིག་ཁྱི་ལ་ཁྱོད་ཚོ་ཁ་ལག་སྤྲད་ག་རེ་བྱེད་ཀྱི་ཡོད་པས་ནས་ཁྱི་དེ་ཡང་མི་ལ་སོ་མ་རྒྱག་ཆེད་དུ་སོ་སོའི་གཟབ་གཟབ་བདག་པོ་ཡོད་རྒྱུ་རུ་བྱེད་རོགས་ཡང་ནས་ཉིན་མོ་གཅིག་ཡང་ཁྱི་དེ་ལ་གནོད་འཚེ་ར་བྱུང་ཡོད་ན་དེ་ང་ཚོ་ཧ་གོ་མ་རེད་ད། ཁྱི་ལ་མི་གལ་ཆེ་གི་རེད་མ་གཏོགས་ཁྱི་གལ་ཆེ་ཡ་གལ་མ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་འདི་སོ་རྒྱག་ག་དེ་འདྲ་སླེབས་བྱས་དེ་འདྲ་མང་པོ་ཞིག་བྱུང་ཤག་འོ་ནས་ཁྱི་འདི་འདི་རང་ག་དེ་ཁྱི་མང་པོ་ཞིག་འདུག་ཁྱི་མི་ལ་སོ་རྒྱག་ག་སླེབས་འདུག་ཟེར་ན་ང་དེ་འདྲ་གོ་སོང་བ། སྐུ་ཞབས་ཐུགས་རྗེ་ཆེ་དེ་འདྲ་ཅིག་གསལ་བསྒྲགས་བྱེད་རོགས་བྱེད་ཟེར་ང་ལབ་སོང་། དེ་རིང་ང་ལ་བྱུང་བའི་གི་བ་ལ་ནི་ངས་རྣམ་པ་ཚོ་ལ་འདུག་ཟེར་ནས་ངས་ད་ལྟ་འདི་གི་དོན་དག་དེ་ང་ཚོའི་སྤྱི་ཁང་ཁྲིད་འོ་ད་དེ་ཁྱི་མང་པོ་ཞིག་འདུག་སོ་རྒྱབ་མི་དེ་ཁ་ཤས་རྒྱག་པ་ཡོང་གི་འདུག་ལབ་ནས་མང་པོ་ཞིག་དེ་འདྲ་བཤད་ཀྱི་འདུག་འདི་འདི་སོ་སོ་གི་དེ་བྱེད་ཀྱི་ཁྱི་བདག་པོ་རྒྱག་མཁན་བྱས་ན་ཡག་པོ་བདག་པོ་རྒྱག་རོགས་བྱེད་ཞུ་ཡ་ཡོང་ནས། འོ་གནོད་མ་གནོད་སྐད་ཆ་གལ་མ་རེད། སོ་སོ་ཁྱི་ལྟ་གི་ཡོད་ན་ཁྱི་དེ་ཡག་པོ་ཐོག་ཅིག་པ་ལྟ་རོགས་བྱེད། མི་ལ་སོ་རྒྱབ་གནོད་པ་བྱུང་བ་ན་སོ་སོ་ལ་འགན་ཡོད་རེད་བ། ཡག་པོ་ཡོང་མ་རེད་ད་བསམ་བཏང་བས་ན། དེ་གཟབ་གཟབ་ཡག་པོ་བྱེད་རོགས་བྱེད། འོ་དེ་འདྲ་ཨ་ནི་སྤྱིར་བཏང་ཁྱི་སོ་རྒྱག་ན་ཁབ་རིང་པོ་ལེན་ཡིན་རེད་བ། ཁྱི་ལ་སུས་ལྟ་གི་ལྟ་སྐྱོང་སུས་བྱེད་གི་ཁོས་ཁྱི་སོ་རྒྱག་ན་ཁྱི་ཁབ་ཉི་མ་གསུམ་རྒྱག་རོགས་བཞི་རྒྱག་ན་སོ་སོ་སྤྲད་དགོས་བྱེད་རེད་ད། དེ་ཡིན་དུས་ཙང་། བསམ་བློ་ཡག་པོ་བཏང་རོགས་བྱེད་མ་གཏོགས་ངས་ད་ལྟ་ནས་རྣམ་པ་ཚོ་ཞུ་གི་ཡོད། དཀོན་མཆོག་ག་རེ་ཡིན་ནའི་མིན་ནའི། འོ་འདི་རྒྱབ་ལོགས་དེ་ཁྱི་དེ་ཞེ་པོ་ཞིག་འདུག་ཟེར་མི་སོ་རྒྱག་སླེབས་འདུག་མི་མང་པོ་ཞིག་བཤད་ཀྱི་འདུག་ངས་ཉིན་མ་གཅིག་ཁ་ཕྱི་ན་བཤད་ན་བསམ་དྲན་ཞིག་ད་རེས་དཔེ་བ་དུས་སྐབས་ཡག་པོ་ཞིག་རག་སོང་། ང་རང་འདུག་ཟེར་སྦག་སྦག་བཏང་ནས་གཞས་འཁྲབ་པར་འགྲོ་དུས་ཙམ་པ་ལ་ཕ་གི་ད་ལྟ་གི་ཁང་ཀླད་22་དང་23 24་འདི་བར་དུ་འདུག་བ་ལ་ཡ་ཧྲང་ཀ་དེ་ང་ཚོ་འདུག་ཟེར་སྦག་སྦག་བཏང་ད་གཞས་འཁྲབ་པར་འགྲོ་གི་ཆུ་ཚོད་7་པ་ཟིན་འགྲོ་གི་གཞས་འཁྲབ་པར་ཞུ་ག་བ་ཡོད་རེད། ཁྱི་མང་ཞིག་བསྡད་དེ་ཁྱི་རྡུང་གི་རྒྱབ་ཤམ་རེད། ཐོལ་རྒྱག་པ་ཅིག་ཁྱི་སླེབས་ཡོང་སྟེ། ཁྱི་འདི་འདྲ་མང་པོ་ཞིག་བསྡད་པར་ཏི་སིང་པར་དུ་ལས་བ་བ་བ་ལ་ཁྱི་འདྲ་བསྡད་དེ་པར་ར་ནམ་ས་ཁྱི་ཞིག་སླེབས་མ་རེད། འདི་ཡི་ང་གནས་ཚུལ་ད་ལྟ་ཆགས་པའི་རྒྱུ་མཚན་འདི་ར་ཁྱི་ལ་ཐེབས་ཀྱི། འོ་འདུག་ཟེར། གལ་སྲིད་ང་དངོས་གནས་ཨོར་ཏམ་བཏང་ནས་ཁྱི་དེ་བསད་བཞག་རེད་ནི། ད་དུས་སྟབས་ཀྱང་ང་ར་དུས་སུ་མ་རེད་བཞག་རེད་འདི་ང་འདི་ག་ཆགས་ད། ད་འདིར་ད། ཁྱི་ལ་སོ་སོས་བེད་སྤྱོད་བྱས་བསམ་ད་ན་སོ་སོ་མ་རེད་ནི་སྦག་སྦག་འཇུག་སྒོ་ཆེན་པོ་རེད་བ་ནི། གལ་སྲིད་ང་ཤོག་ལྟ་ནི་ངས་བཏང་ཕྱིན་མེད་ན་ཁྱི་དེ་ཁོ་རང་པིར་ཚར་ང་ཡང་འགྲོ་གི་རེད་གལ་ཆེ་གི་མ་རེད། ནས་སྦག་སྦག་འཇུག་སྒོ་ཆེན་པོ་རེད་བ། དེ་གི་སོ་སོའི་སེམས་པ་མ་བཟོད་སེབ་ཊི་ར་བྱས་བསམ་ད་བྷི་རེག་ནས་མ་ཟེར་ཁོ་འདུག་སྟབས་ཀྱི་ང་མ་རེད་དེ་ནི། འདི་རེད་བ་ནི་ད་ལྟ་ང་འདི་གཞས་འཁྲབ་པ་འགྲོ་གཞས་འཁྲབ་ཡ་འགྲོ་མ་ཐུབ་ཀྱི་རྐྱེན་འདི་དོན་དག་འདི་ཆགས་རེད་བ། འོ་འདི་བྱས་འདི་འདུག་ཆགས་པ་རེད་མ་གཏོགས་གཞན། ང་ད་ལྟ་བར་ལྷག་དཀར་ལ་ཚོས་འཁྲབ་ནས་མི་དེ་ཚོ་ཤོག་ཟེར་ལབ་ཆིབས་ཤིག་ང་ད་རེས་ཞབས་བྲོ་རེ་སྤེལ་བྱས་དངོས་གནས་ཏག་ཏག་འཁྲབ་པའི་ཁོ་རང་ཚོ་འདི་ངེད་ལ་ངའི་བརྙན་ཐུང་ནང་ལ་སྐད་བཤད་པྲོ་བྱས་ང་ཡོང་གི་ཡོད་ད། ཚང་མ་མི་ག་ཚོད་མང་པོ་སླེབས་བསྡད་ད། ད་ཐོབ་རྒྱག་གནས་ཚུལ་འདི་ཆགས་ཡོང་དུས་ཙམ་མི་ག་ཚོད་ཉོབ་ཀྱི་རེད་ནི་བསམ་བློ་ཞིག་བཏང་པས་ན། ད་འདི་ཁྱི་འདི་དོན་དག་རོ། ཁྱེད་རང་ཚོ་ཁྱི་ཧྲང་ཀ་འདུག་བ། ཁྱི་མང་ང་ཞིག་བཞག་བཞག་འདུག་བ། ཁྱི་ཆུང་ཆུང་ཆེན་པོ་འདྲ་མ་རེད་འདི་འདྲ་འདུག་བ། ཁྱི་གསོ་ཐུབ་ན་དགོང་དག་དུས་ཚོད་དེ་ཏག་ཏག་སོ་སོའི་ནང་ལ་བཞག་རོགས་བྱེད་མ་གཏོགས་ཁྱི་ཕྱི་ལོགས་མ་བཏང་ན་མ་ཆོག་པ་ཞིག་འོ་ནས། རྗེས་མ་ཁྱི་དེ་ཕྱི་ལོགས་དེ་འདྲ་ཡོད་ན་ང་ཚོ་གདོང་ཁ་ཐུག་དང་ང་ཚོ་རིག་ཐག་ཆོད་རིག་ཡིན་ད། དཀོན་མཆོག་ཁྱི་རིག་མ་ཐུབ་པར་མི་བསད་འགྲོ་བྱེད་ཀྱི་འདུག་བསམ་བཏང་བས་ན། འདི་ལྷན་རྒྱས་ནང་གི་སུ་ཡིས་སུའི་ཁྱི་ཡིན་མིན་རང་ག་སུའི་ཁྱི་ཡིན་མིན་ཁྱི་བདག་པོ་ཡག་པོ་རྒྱག་རོགས་བྱེད་ཞུ་ཡས། གོང་དུ་ངས་ད་ར་བཤད་ད་ག་ནང་བཞིན་དེ་ཡས་ད་ར་ད་ང་ཚོ་སྤྱི་ཁང་ཁྲིད་དེ་ལ་ཁྱི་དེ་ཚོ་ཡག་པོ་བདག་པོ་རྒྱག་རོགས་བྱེད་མ་དེ་འདི་སོ་རྒྱག་ག་འགྲོ་མི་འདྲ་བོ་ཞིག་འདུག་ཞུ་ཞུ། ཉི་མ་གཅིག་མི་སོ་རྒྱག་ནས་ཁབ་ལ་ག་ཚོད་རྒྱག་ར་ཧ་གོ་བས། ཁབ་རེ་རེ་ལ་སྒོར་མོ་ག་ཚོད་སྤྲད་རོགས། 1000་རེ་བ་ཚོད་སྤྲད་རོགས། ད་འདི་སུས་སྤྲད་ཀྱི་རེད། ཁབ་ཤིག་རྒྱག་དགོས་རོགས། འདི་སུས་སྤྲད་ཀྱི་རེད། སྤྲད་མཁན་ཁྱི་ལྟ་ངན་སོན་འདི་སྤྲད་དགོས་རོགས་མ་གཏོགས་ཇོ་བོ་རིན་པོ་ཆེ་ཚོ་ང་ཚོའི་སྦ་ཁུང་སྤྲད་ཀྱི་མ་རེད་ད། འདི་དང་པོ་ནས་ཁྱེད་རང་ཚོ་ཁྱི་བདག་པོ་ནས་བསམ་བཏང་རོགས་བྱེད་མ་གཏོགས་ཇོ་བོ་རིན་པོ་ཆེ་ཚོ། ངས་དྲང་པོ་ཡོད་དཀོན་མཆོག་འདི་ཡག་པོ་མ་རེད་བ་དཀོན་མཆོག་གསུམ། འོ་འདི་ཞུ་ཡོད་ད། ད་འདི་ཡིན་དུས་ཙམ་པ་ད་ཁྱི་ག་བ་བར་ནས་གནས་ཚུལ་ཆགས་མེད་ཁྱི་ཁྱེད་རང་ཚོ་བདག་པོ་ཁྱེད་རང་ཚོ་གོ་ཚུད་ཀྱི་རེད། ཁྱེད་རང་ཚོ་བསམ་བཏང་རོགས་བྱེད་རོགས། འོ་ད་ག་རེད། ང་ཚོ་རྗེས་ལ་གནས་ཚུལ་ཆགས་སོང་ན་ཏན་ཏན་བཞག་གི་མེད་ད། རིག་ཐག་ཆོད་རིག་སོ་རྒྱག་ཡ་སོ་རྒྱག་པ་འདི་སྐད་ཆ་ཁག་འདི་པེ་ཤ་ལེན་གི་རེད། ཁྱི་དེ་རིག་ཐག་ཆོད་རིག་ཡིན་ད། འོ་ད་ག་རེད་དཀོན་མཆོག་འདི་ཡིན་དུས་ཁྱེད་རང་ཚོ་ཁ་རི་མོ་ཁ་རི་ནས་སོ་སོ་ཁྱི་དེ་སོ་སོ་བདག་པོ་རྒྱག་རོགས་བྱེད། དེ་ནས་ཕྱི་ཁང་དེ་ནས་འགྲོ་དུས་དཀོན་མཆོག་རྐང་པ་རྩ་སླེབས་རོགས་བྱེད་ཐུབ། དེ་ད་ནི་མ་ལས་ཞུ་དེ་ད་ཁྱི་གི་དོན་དག་གནས་ཚུལ་ཆགས་ཏེ། མགོ་ཆོ་རོང་པ་ཚོ་ཆོ་བ། ཁྱེད་རང་ཚོ་ཁྱི་བདག་པོ་རྒྱག་པ་དང་ང་ཚོ་ནི་གནས་ཚུལ་འདི་འདྲ་ཆགས་པར། ཆོ་རོང་པ་ཚོ། ད་ད་ག་རེ་ཡིན། རྣམ་པ་ཚོ་ད་ལགས་ཞུ་ཡས་སྐད་མེད་རེད་བ། ཚང་མ་ལོ། བོད་རྒྱལ་ལོ། གཟིམ་རྒྱ་གནང་གོ།